སློབ་མའི་མཚན་ཉིད་དམ་དབྱེ་ཆོས། གཉིས་པ་སློབ་མའི་མཚན་ཉིད་དམ་དབྱེ་ཆོས་ནི། བླ་མ་མཚན་ཉིད་ཚང་བ་ཞིག་ཡོད་ཀྱང་སློབ་མ་མཚན་ཉིད་ཚང་བ་ཞིག་མ་བྱུང་ན། ཆོས་ཚིག་ལེགས་པོ་ཅི་འདྲ་ཞིག་ནོས་རུང་དོན་དུ་མི་འགྱུར་བ་དེ་འདྲ་འོང་བས། དེས་ན་དམ་པའི་ཆོས་སྟོན་པའི་སྣོད་དུ་རུང་བའི་སློབ་མ་མཚན་ཉིད་ཅི་ལྟ་བུ་དང་ལྡན་པ་ཞིག་དགོས་ཤེ་ན། བླ་མ་དམ་པ་དེས་དམ་པའི་ཆོས་སྟོན་པའི་སྣོད་དུ་གྱུར་པའི་གདུལ་བྱ་ནི། བཞི་བརྒྱ་པར། གཟུར་གནས་བློ་ལྡན་དོན་གཉེར་བ། ཉན་པོའི་སྣོད་ཅེས་བྱ་བར་བཤད། སྨྲ་པོའི་ཡོན་ཏན་རྣམས་བཞིན་དུ། མི་འགྱུར་ཉན་པ་པོ་ལའང་མིན། ཞེས་རང་ཕྱོགས་ལ་ཆགས་ཤིང་གཞན་ཕྱོགས་ལ་ཞེ་སྡང་བའི་ཕྱོགས་ལྷུང་དང་བྲལ་ཞིང་། ཉེས་བྱས་དང་ལེགས་བྱས་ཀྱི་བླང་དོར་འབྱེད་ནུས་པའི་བློ་གྲོས་ཅན། དམ་པའི་ཆོས་ལ་དོན་གཉེར་ཆེན་པོ་དང་ལྡན་པ། ཆོས་སྨྲ་བ་ལ་གུས་ཤིང་ཡིད་ལེགས་པར་གཏོད་པ་སྟེ། ཡོན་ཏན་ལྔ་དང་ལྡན་པའི་སློབ་མ་ཞིག་དགོས་ལ། དེ་ལྟ་བུའི་སློབ་དཔོན་དང་སློབ་མ་ཟུང་དུ་འབྲེལ་ན། གཤོག་པ་གཉིས་ལྡན་གྱི་བྱ་མཁའ་ལ་འཕུར་བ་ལ་ཚེགས་མེད་པ་བཞིན། རྣམ་གྲོལ་སྒྲུབ་པ་ལ་དེ་ཙམ་གྱིས་དཀའ་བ་མིན་པས། དེ་ལྟ་བུའི་སློབ་མའི་མཚན་ཉིད་དང་པོ། བློ་གཟུ་བོར་གནས་པའམ་དྲང་པོ་ཞིག་དགོས་ཏེ། ཡིན་ལུགས་ཤེས་པ་ལ་བློ་གཟུ་བོར་གནས་པ་ཤིན་ཏུ་གནད་ཆེ། གཟུར་གནས་ཞེས་པ་ནི་ཕྱོགས་སུ་མ་ལྷུང་བར་ཡུལ་དུས་དངོས་ཡོད་ཀྱི་གནས་ཚུལ་ཇི་ལྟར་ཡོད་པ་དེ་ལྟར་ལྟ་ཐུབ་པ་ཞིག་དགོས་ཤིང་། གལ་ཏེ་སོ་སོའི་འདོད་ཕྱོགས་སམ་གང་ལ་མོས་པ་དེའི་དབང་དུ་སོང་ནས་བལྟས་ན། བདེན་པའི་གནས་ཚུལ་ཇི་བཞིན་མཐོང་བར་འགོག་རྐྱེན་བྱེད་པ་ཡིན། གཉིས་པ་བློ་དང་ལྡན་པ་སྟེ། ཉེས་བྱས་དོར་ནས་ལེགས་བྱས་ལེན་ཤེས་པ་ཞིག་དང་། བླ་མའི་ངོས་ནས་གལ་ཏེ་དགོས་པའི་དབང་གིས་འཆད་ཚུལ་མི་འདྲ་བ་ཞིག་ཞུས་ན། དེ་ནི་དགོངས་གཞི་དང་དགོས་པ་འདི་ལྟ་བུས་དེ་ལྟར་གསུངས་པའི་དྲང་ངེས་ཀྱི་ཁྱད་པར་རྟོགས་ནུས་པའི་རྣམ་དཔྱོད་ཀྱི་བློ་གྲོས་དང་ལྡན་པ་དང་། དེ་ཡང་སྐབས་འདིའི་གོ་དོན་དུ་བློ་ལ་ཐེ་ཚོམ་ཡོད་པ་ཞིག་དགོས་ཏེ། ཐེ་ཚོམ་ཡོད་ན་དེ་ལ་དྲི་བ་འབྱུང་ཞིང་། དྲི་བ་བྱུང་ན་དེ་ལ་བརྟག་དཔྱད་བྱེད་པར་འགྱུར་ལ། བརྟག་དཔྱད་བྱས་ན་དོན་ངོ་མའི་གནས་ཚུལ་ཤེས་པར་ཕན་པས། ལེགས་བྱས་ཉེས་བྱས་གང་ཡིན་རྟོག་དཔྱོད་བྱེད་པ་ཞིག་དགོས། དེས་ན་རྟོག་དཔྱོད་འོང་བ་ལ་དང་པོ་ཉིད་ནས་དད་པ་རྩེ་གཅིག་སྟེང་དུ་མི་འགྲོ་བར་ཐེ་ཚོམ་པའི་ངང་ལ་འགྲོ་བ་གལ་ཆེ། དཔེར་ན་རྒྱ་གཞུང་མང་ཆེ་བར་དགེ་སོགས་ཆོས་བཞི་གསུངས་པ་དེ་ཆེད་དུ་བྱ་བའི་གདུལ་བྱ་དབང་པོ་རྣོན་པོ་དོན་གཉེར་ཅན། རྟོག་དཔྱོད་བྱེད་པ་པོ་ཞིག་ཡིན་པས། དེའི་གཞུང་འདི་ལ་བརྗོད་བྱ་གང་ཡོད་པ་དང་། བརྗོད་བྱ་དེ་ཤེས་ན་དགོས་པ་ཇི་ལྟ་བུ་ཡོད་པ། དེ་ཡང་འཕྲལ་གྱི་དགོས་པ་ཙམ་མ་ཡིན་པར་ཕུགས་ཀྱི་མྱང་འདས་ལ་རྟོག་དཔྱོད་དགོས་པ་དང་། རྟོག་དཔྱོད་བྱས་ན་གཞུང་དེ་ལ་གཞི་ནས་ཐོས་བསམ་བྱེད་དགོས་པའི་རྒྱུ་མཚན་གྱི་གོ་རིམ་ལ་བརྟེན་ནས་དགེ་སོགས་ཆོས་བཞི་གསུངས་པ་གནད་ཆེ། དེ་ལྟར་བློ་དང་ལྡན་ན་ཡང་ཆོས་སྟོན་པ་པོ་གང་ཞིག་བླ་མར་བསྟེན་ཏེ་དེ་ལས་ཆོས་གཤའ་མ་ཞིག་ཉན་འདོད་ཀྱི་ཀུན་སློང་མེད་པར་ཆོས་ཉན་པའི་གཟུགས་བརྙན་ཙམ་གྱིས་ཆོས་གྲལ་དུ་འཁོད་ན་བླ་སློབ་ཀྱི་འབྲེལ་བ་མི་འབྱུང་བས། དེ་རིགས་ལ་རི་མོའི་ཆོས་ཉན་པ་ལྟ་བུ་ཞེས་གསུངས་པ་ལྟར། གསུམ་པ་དོན་གཉེར་མེད་ན་མི་འོང་བས། སྙིང་ནས་ཆོས་དང་བླ་མ་ལ་མོས་གུས་དང་། དེའི་དྲུང་ནས་ཆོས་ཉན་འདོད་ཡོད་ན་སྣོད་དུ་རུང་བར་བཤད་པས། མཚན་ཉིད་དེ་རྣམས་ལྡན་པའི་སློབ་མ་ནི་བསྟེན་བྱ་ཡིན་ན་ཡང་། མ་མཐར་ཡང་སྐྱོན་ཉུང་ལ་ཡོན་ཏན་མང་བ་ཞིག་བསྟེན་དགོས། སློབ་མ་བརྟག་ཐབས་དང་བསྟེན་ཐབས། ཆེ་སར་འདོན་ཐབས། སློབ་མ་བརྟག་ཐབས་དང་བསྟེན་ཐབས། ཆེ་སར་འདོན་ཐབས་ནི་མ་ཎི་བཀའ་འབུམ་ལས། གཉིས་པ། སློབ་མ་བཙལ་བ་ལ་གསུམ། སློབ་མ་བརྟག་པ་དང་སློབ་མ་བསྟེན་པ་དང་སློབ་མ་ཆེ་སར་འདོན་པ་དང་གསུམ་མོ། དང་པོ་སློབ་མ་བརྟག་པ་ལ་གསུམ། རྒྱང་ནས་བརྟག་པ། དྲུང་ནས་བརྟག་པ། བསྟེན་ནས་བརྟག་པའོ། དང་པོ་རྒྱང་ནས་བརྟག་པ་ལ་གསུམ། རིགས་རྒྱུད་བཟང་ཞིང་ཆོས་དང་མཐུན་པ། དད་པ་ཆེ་ཞིང་དམ་ཚིག་གཙང་བ། ཤེས་རབ་ཆེ་ཞིང་བརྩོན་འགྲུས་ཆེ་བ། དེ་ལྟ་བུ་ལ་ཆོས་འབྲེལ་བྱས་ལ་སློབ་མར་བཟུང་ངོ་། དྲུང་ནས་བརྟག་པ་ལ་སྤང་བླང་གཉིས་ལས། སྤང་བའི་སློབ་མ་ལ་གསུམ། དང་པོ་མདའ་ལྟར་འཕངས་པའི་སློབ་མ་ནི། བླ་མ་ལ་དད་གུས་མེད་པ། གྲོགས་ལ་བརྩེ་གདུང་མེད་པ་སྟེ། དེ་ལྟ་བུ་རྒྱང་ནས་བསྲིང་ངོ་། གཉིས་པ་དགྲ་ལྟར་འདྲིས་པའི་སློབ་མ་ནི། དམ་ཚིག་དང་ཁྲེལ་གཞུང་མེད་པ། རང་སྐྱོན་སྦས་ནས་སློབ་དཔོན་གྱི་སྐྱོན་བརྗོད་པ་དེ་ལྟ་བུ་དང་ཆོས་འབྲེལ་མི་བྱ་བར་བྲོས་དགོས་སོ། གསུམ་པ་དུག་ལྟར་གནོད་པའི་སློབ་མ་ནི། དམ་ཚིག་ཉམས་པ་སློབ་དཔོན་ལ་འཁོན་འདུག་པའི་ཉམས་གྲིབ་ཅན་དེ་ནི། སྲོག་ལ་བར་དུ་གཅོད་པའི་ཕྱོགས་སུ་མི་བསྟེན་ནོ། དང་བའི་སློབ་མ་ལ་གསུམ། དང་དུ་བླང་བའི་སློབ་མ་ལ་གསུམ། ཞིང་ས་གཤིན་པོ་ལྟ་བུའི་སློབ་མ་ལ་དད་གུས་སྙིང་རྗེ་ལྡན་པ་དེ་ལ་ཆོས་ཀྱི་བྱིན་རླབས་འཇུག་པས་བསྟེན། ལུས་དང་གྲིབ་མ་ལྟ་བུའི་སློབ་མ་ལ་རྒྱུན་དུ་སྒོ་གསུམ་གུས་པས་བཀུར་སྟི་བྱེད་པས་འབྲེལ་སེམས་མི་སྐྱེ་བ་བསྟེན། ནོར་བུ་རིན་པོ་ཆེ་ལྟ་བུའི་སློབ་མ་ལ་སྙིང་རྗེ་ཕན་སེམས་དང་ལྡན་པ། འཁོར་ལ་མ་ཆགས་པའི་བློ་ཅན་དེ་ལྟ་བུ་བསྟེན་ནོ། གཉིས་པ་སློབ་མ་བསྟེན་པ་ལ་ཆོས་གཉིས། ཆོས་ཀྱིས་བསྟེན་པ་དང་ཟང་ཟིང་གིས་བསྟེན་པའོ། ཆོས་ཀྱིས་བསྟེན་པ་ནི། ཆོས་གང་ལ་གང་འདོད་བྱིན་ལ་ཉམས་སུ་ལེན་དུ་འཇུག་གོ། ཟང་ཟིང་གིས་བསྟེན་པ་ནི། དད་ལྡན་སྒྲུབ་རྒྱགས་མེད་པ་ལ་སོས་ཀས་བྱིན་ལ་ཆོས་བྱེད་དུ་འཇུག་གོ། གསུམ་པ་སློབ་མ་ཆེ་སར་འདོན་པ་ལ་གཉིས་ལས། དང་པོ་ཐོས་པ་ཅན་བཤད་པའི་མགོ་འདོན་ལ། སྟོན་ཆེད་དུ་ཆེ་སར་འདོན་པ། སྒོམ་སེམས་ཅན་སྒྲུབ་པའི་མགོ་འདོན་ལ། ནགས་ཁྲོད་དམ་རི་ཁྲོད་དུ་སྒོམ་དུ་ཆུག་ལ། སྒོམ་ཆེན་དུ་ཆེ་སར་འདོན་ཞེས་སོགས་གསུངས་སོ། མཚན་ཉིད་དེ་ལྡན་གྱི་སློབ་མས་ཀྱང་། བཤེས་གཉེན་དེ་ཇི་ལྟར་བསྟེན་པའི་ཚུལ་ལ་ལྔ། གསུམ་པ་མཚན་ཉིད་དེ་ལྡན་གྱི་སློབ་མས། སློབ་མ་དེས་ཀྱང་བཤེས་གཉེན་དེ་ཇི་ལྟར་བསྟེན་པའི་ཚུལ་ལ་ལྔ་ལ་བསམ་པས་བསྟེན་པའི་ཚུལ་དང་སྦྱོར་བས་བསྟེན་ཚུལ་གཉིས། དང་པོ་ནི་འདི་ལ་ལམ་རིམ་ཆེན་མོར་ས་བཅད་གསུམ་གསུངས་ཏེ། བསྟེན་པའི་བསམ་པ་སྤྱི་བོར་བསྟེན་པ་ནས། སློབ་མས་བླ་མ་ལྟ་ཚུལ་བླང་བ་དང་ཁྱད་པར་དུ་རྩ་བ་དད་པ་སྦྱང་བ་བཀའ་དྲིན་རྗེས་སུ་དྲན་ཏེ་གུས་པར་བྱ་བའོ། ས་བཅད་དང་པོ་འདི་ལམ་རིམ་གཞན་ཕལ་ཆེར་གསུང་དུ་མ་དྲངས་ན་ཡང་། ལམ་རིམ་ཆེན་མོ་འདིར་སེམས་དགེ་དགེ་བའི་བཤེས་གཉེན་ལ། བསྙེན་བཀུར་བ་ལ་སོགས་པ་གསུངས་པ་རྣམས་དེར་ཤེས་པར་བྱ་བ་མང་དུ་མཆིས་ཤིང་གནད་ཀྱང་ཆེ། སློབ་མས་རང་གི་བླ་མ་ལ་ལྟ་ཚུལ་ཅི་འདྲ་ཞིག་དགོས་ཞེ་ན། བླ་མའི་གསང་གསུམ་གྱི་ཡོན་ཏན་ཕྱོགས་ནས་ཇི་ཙམ་ལྟ་ཞིབ་ཆེ་བ་དེ་ཙམ་གྱིས་རང་རྒྱུད་ལ་དད་པ་འཕེལ་བའི་གཞིར་འགྱུར་བ་ཆོས་ཉིད་ཡིན་ཡང་། ཇི་ལྟར་ལྟ་ཚུལ་སྐོར་ལ་རང་རང་གི་བློ་ནུས་དང་བསྟུན་པའི་ཁྱད་པར་སྣ་ཚོགས་འབྱུང་བ་མ་གཏོགས་ཐེག་པ་གོང་འོག་གི་སྐབས་ཐམས་ཅད་ལ་མཚུངས་པར་མ་གསུངས་ཏེ། ལམ་རིམ་ཀུན་གྱི་ཕྱི་མོ་མཉམ་མེད་ཇོ་བོ་རྗེའི་བྱང་ཆུབ་ལམ་སྒྲོན་དང་། དེའི་རང་འགྲེལ་དུ་གྲགས་པར། སྔོན་འགྲོའི་ལམ་གྱི་རིམ་པར་ཐོག་མར་བློ་སྦྱང་བའི་སྐབས་ནས་བླ་མ་སངས་རྒྱས་སུ་ལྟ་དགོས་ཚུལ་ཚིག་ཟིན་ལ་མ་གསལ་ཞིང་། དགེ་བཤེས་པོ་ཏོ་བའི་གསུང་བཀའ་གདམས་གཅེས་བསྡུས་སུ་དྲངས་པ་ལས། སངས་རྒྱས་ཀྱི་དགེ་བའི་བཤེས་གཉེན། འཕགས་པའི་དགེ་བའི་བཤེས་གཉེན། སོ་སྐྱེ་བའི་དགེ་བའི་བཤེས་གཉེན་གསུམ་ལས། ཐ་མ་འདི་ཁོ་ན་དྲིན་ཆེ་གསུངས། མཉམ་མེད་སྒམ་པོ་པ། དྭགས་པོ་ལྷ་རྗེ་བསོད་ནམས་རིན་ཆེན་གྱི་དམ་ཆོས་ཡིད་བཞིན་ནོར་བུ་ཐར་པ་རིན་པོ་ཆེའི་རྒྱན་ལས། དགེ་བའི་བཤེས་གཉེན་གྱི་དབྱེ་བ་ནི་བཞི་སྟེ། དགེ་བའི་བཤེས་གཉེན་སོ་སོའི་སྐྱེ་བོ་དང་། དགེ་བའི་བཤེས་གཉེན་ས་ཆེན་པོ་ལ་གནས་པའི་བྱང་ཆུབ་སེམས་དཔའ། དགེ་བའི་བཤེས་གཉེན་སངས་རྒྱས་སྤྲུལ་པའི་སྐུ། དགེ་བའི་བཤེས་གཉེན་ལོངས་སྤྱོད་རྫོགས་པའི་སྐུའོ། དེ་དག་ཀྱང་རང་གི་གནས་སྐབས་དང་སྦྱར་ཏེ། རང་ལས་དང་པོ་བའི་དུས་སུ་སངས་རྒྱས་དང་ས་ཆེན་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་རྣམས་ལ་བསྟེན་པའི་ནུས་པ་མེད་པས། དགེ་བའི་བཤེས་གཉེན་སོ་སོ་སྐྱེ་བོ་ལ་བསྟེན་པའོ། རང་ལས་ཀྱི་སྒྲིབ་པ་ཕལ་ཆེར་དག་ཙ་ན། དགེ་བའི་བཤེས་གཉེན་ས་ཆེན་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་ལ་བསྟེན་ནུས་པའོ། རང་ཚོགས་ལམ་ཆེན་པོ་ཡན་ཆད་ལ་གནས་ཙ་ན། དགེ་བའི་བཤེས་གཉེན་སངས་རྒྱས་སྤྲུལ་པའི་སྐུ་ལ་བསྟེན་པར་ནུས་པའོ། རང་ས་ཆེན་པོ་ལ་གནས་ཙ་ན། དགེ་བའི་བཤེས་གཉེན་ལོངས་སྤྱོད་རྫོགས་པའི་སྐུ་ལ་བསྟེན་པར་ནུས་པའོ། དེ་ལྟར་བཞི་ལས་རང་ལ་དྲིན་གང་ཆེ་ན། བདག་ཅག་དང་པོ་ལས་དང་ཉོན་མོངས་པའི་མུན་ཁང་དུ་འདུག་པའི་ཚེ། དགེ་བའི་བཤེས་གཉེན་གོང་མ་རྣམས་བསྟེན་པ་བས་ཞལ་མཐོང་བ་ཙམ་ཡང་མེད་པ་ལས། དགེ་བའི་བཤེས་གཉེན་སོ་སོ་སྐྱེ་བོ་དང་མཇལ་བས་དེའི་གསུང་གི་སྒྲོན་མེས་ལམ་སྣང་བར་བྱས་ནས། དགེ་བའི་བཤེས་གཉེན་གོང་མ་རྣམས་དང་མཇལ་བར་འགྱུར་ཏེ། དེས་ན་ནང་གི་དྲིན་ཆེ་བ་ནི་དགེ་བའི་བཤེས་གཉེན་སོ་སོ་སྐྱེ་བོ་ཡིན་ནོ་ཞེས་གསལ་བར་གསུངས་ལ། གཞན་ཡང་ཕར་ཕྱིན་གྱི་སྐབས་སུ་ཐེག་ཆེན་གྱི་གདམས་ངག་སྟོན་པའི་བླ་མ་ལམ་ལ་མ་ཞུགས་ནས་སངས་རྒྱས་ཀྱི་སའི་བར་དུ་ཡོད་པར་གསུངས་པ། འདིའི་ཁུངས་ནི། དྲི་བར་སྐྱོར་དཔོན་རིན་པོ་ཆེ་རྣམ་ཐར་ཤོག་གྲངས་133ལས། ལམ་རིམ་སྐབས་བླ་མ་རྣམས་ཐ་མལ་པའི་རྣམ་པ་བསྟན་པ་ཙམ་ལས་དོན་དུ་སངས་རྒྱས་ཡིན་པས་ཁྱབ་གསུང་བ་འདྲ་བ་ཞིག་ཐོས་མྱོང་བས་དེ་བཞིན་ཡིན་ནམ་ཞུས་པས་མ་ཁྱབ་སྟེ། ཕར་ཕྱིན་གྱི་སྐབས་སུ་ཐེག་ཆེན་གྱི་གདམས་ངག་སྟོན་པའི་བླ་མ་ལམ་མ་ཞུགས་ནས་སངས་རྒྱས་ཀྱི་སའི་བར་དུ་ཡོད་གསུངས་ཚེ་འབྲས་སྤུངས་དྲི་བར་དགེ་བཤེས་དཔལ་ལྡན་གྲགས་པའི་དྲི་བའི་ལན་དུ་གནང་། འདི་རྣམས་མདོ་ཡི་ལུགས་དང་། གདུལ་བྱ་མཆོག་དམན་གྱི་རིམ་པ་སོ་སོར་ཤིན་ཏུ་འཚམ་པའི་ལྟ་ཚུལ་གཞུང་གི་དགོངས་ཚུལ་ཇི་བཞིན་གསལ་བར་མཛད། དེ་བཞིན་སོ་སོར་ཐར་པའི་སྐབས་སུ་བླ་མ་ལ་སངས་རྒྱས་ཀྱི་འདུ་ཤེས་སྐྱེ་དགོས་པ་དང་། བྱང་སེམས་སྐབས་བླ་མ་ལ་སངས་རྒྱས་དང་འདྲ་བར་ལྟ་བ། སྔགས་ཀྱི་སྐབས་སངས་རྒྱས་དངོས་སུ་ལྟ་དགོས་པར་གསུངས་ཚུལ་འབྱུང་བ་རྣམས་ཀྱང་། གོང་གི་ཐར་རྒྱན་གྱི་ལུང་དེས་དགོངས་པར་གསུངས་པས། སོ་སྐྱེ་ཕལ་བ་བླ་མ་ཐ་མལ་བ་ལས་ལྷག་པ་ཞིག་བསྟེན་པའི་ནུས་པ་མེད་པ་རྣམས་ལ་ད་དུང་སངས་རྒྱས་དངོས་ཀྱི་འདུ་ཤེས་སྐྱེ་དགོས་པར་ནན་གྱིས་བསྐུལ་བས། དག་སྣང་འབྱམས་ཀླས་པའི་ཕྱོགས་ལ་བཤད་ན། ལམ་གོལ་སར་ཁྲིད་པར་འགྱུར་བས་སྐབས་དང་འཚམས་པའི་བླ་མར་ལྟ་ཚུལ་ཐ་དད་འབྱུང་བའི་གསུང་གི་རྗེས་སུ་སློབ་པར་འོས་པ་ཡིན། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ལམ་རིམ་ཆེན་མོ་ལས། དེ་ཡང་བླ་མ་ལ་སློབ་མས་ཇི་ལྟར་ལྟ་བ་ནི་ལག་ན་རྡོ་རྗེས་དབང་བསྐུར་བའི་རྒྱུད་ལས། གསང་བའི་བདག་པོ་སློབ་དཔོན་ལ་སློབ་མས་ཇི་ལྟར་ལྟ་བར་བྱ་ཞེ་ན། སངས་རྒྱས་བཅོམ་ལྡན་འདས་ལ་ཇི་ལྟ་བ་དེ་བཞིན་དུའོ་ཞེས་གསུངས་ཏེ་རྒྱུད་དང་། བླ་མ་50པའི་ལུང་བཅས་སྔགས་ཀྱི་གཞུང་ཁུངས་སུ་དྲངས་པར་མཛད་མཐར། ཡང་དེ་ཉིད་ལས་ཐེག་པ་ཆེན་པོའི་མདོ་སྡེ་རྣམས་སུ་ཡང་སྟོན་པའི་འདུ་ཤེས་སྐྱེ་དགོས་པར་གསུངས་ཤིང་། འདུལ་བ་ནས་ཀྱང་དེ་ལྟར་གསུངས་པ་ཡོད་དོ། ཞེས་ཀྱང་གསུངས་པ་རྣམས་ནི་ལམ་གྱི་རིམ་པའི་སྒོ་ནས་གདུལ་བྱ་ཐུན་མོང་བ་མ་ཡིན་པ་གསང་སྔགས་ཀྱི་སྣོད་དུ་རུང་བ་རྣམས་སྔགས་བླ་མེད་ཀྱི་ལམ་ལ་འཁྲིད་པའི་དབང་དུ་མཛད་པའི་གསུང་ཚིག་ཡིན་ལ། ཚོགས་ལམ་ཆེན་པོ་ཡན་ཆད་ལ་གནས་པ་རྣམས་ལ་ཡང་ དགོངས་པ་གོང་དུ་དྲངས་པའི་ཐར་རྒྱན་གྱི་ལུང་གིས་དཔོག་པར་ནུས། བླ་མ་50བ་ནི་སྔར་མུ་སྟེགས་རྟ་དབྱངས་ཞེས་པའི་མཁས་པ་ཞིག་ཕྱིས་སུ་ནང་པར་གྱུར་ཏེ། སློབ་དཔོན་རྟ་དབྱངས་སུ་གྲགས་པ་དེས་རྒྱ་གར་གྱི་གནའ་སྲོལ་དང་ཧིན་དུའི་ཆོས་ལུགས་ནས་ཀྱང་བཤད་པའི་བླ་མ་བསྟེན་ཚུལ་ལ་སོགས་པའི་རྒྱབ་ལྗོངས་རྣམས་ལ་དགོངས་ནས། ནང་ཆོས་སུ་ལག་ཆ་བཞེས་ཏེ་བརྩམས་པར་མངོན་པའི་གསང་སྔགས་ཀྱི་ཉམས་ལེན་རང་ལ་དགོངས་པའི་གཞུང་གྲགས་ཆེ་བ་ཞིག་ཡིན། དེ་དང་མཚུངས་པར་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱིས་མཛད་པའི་ལམ་རིམ་བདེ་ལམ་དུ། སྔགས་ཀྱི་འགྲོས་ལྟར་དགེ་བའི་བཤེས་གཉེན་འདི་ནི་སངས་རྒྱས་དངོས་ཡིན་པ་དང་ཐུབ་དབང་རྡོ་རྗེ་འཆང་དངོས་སུ་མཐོང་བར། གསོལ་འདེབས་བདུད་རྩི་འབེབས་སྦྱོང་སོགས་སྔགས་ལུགས་ཀྱི་དམིགས་པར་སྦྱར་ནས་གསུངས་ཤིང་། པཎ་ཆེན་བློ་བཟང་ཡེ་ཤེས་ཀྱིས་མཛད་པའི་ལམ་རིམ་མྱུར་ལམ་དམར་ཁྲིད་དུ་ཡང་། བླ་མ་སངས་རྒྱས་སུ་བལྟ་དགོས་པ་དང་བལྟ་ནུས་པ། ཚུལ་ཇི་ལྟར་བལྟ་བའི་སྐོར་གསུམ་ས་བཅད་ལོགས་སུ་བྲིས་ནས། དེ་ལ་བླ་མ་སངས་རྒྱས་ཡིན་པ། རྡོ་རྗེ་འཆང་གིས་བཞེད་པ་སོགས་རྒྱུ་མཚན་དུ་བཀོད་ཅིང་། ཤེས་བྱེད་ཀྱི་ཁོངས་སུ་རྒྱུད་སྡེའི་ལུང་དང་། སློབ་དཔོན་དང་ནི་རྡོ་རྗེ་འཛིན། ཐ་དད་པར་ནི་མི་བརྟག་གོ། ཞེས་དང་དཀྱིལ་འཁོར་མེ་ཏོག་ཆུས་ཐེབས་མས། ཞེས་སོགས་སྔགས་ཀྱི་གཞུང་བླ་མ་50བའི་ལུང་དྲངས་པར་མཛད་པས། ཐུབ་དབང་རྡོ་རྗེ་འཆང་ཞེས་སོགས་གསང་སྔགས་ཀྱི་ཐ་སྙད་འདི་རྣམས་ལམ་ཐུན་མོང་བ་རྐྱང་བའི་སྐབས་སུ་མ་གྲགས་ལ། བླ་མ་སངས་རྒྱས་སམ་བླ་མ་ཡི་དམ། རང་སེམས་དབྱེར་མེད་དུ་ལྟ་ཚུལ་སྔགས་ཀྱི་གཞུང་ལས་འབྱུང་བའི་དགོངས་པ་འདིས་དྲངས་ཏེ། ལམ་ཐུན་མོང་བའི་སྐབས་འདི་ནས་མདོ་སྔགས་ཟུང་འབྲེལ་དུ་ཉམས་སུ་ལེན་པར་ནུས་པའི་གང་ཟག་ཁྱད་པར་བ་རྣམས་ཀྱི་ཆེད་དུ་སྦྱར་བར་མཛད་པར་གོ་དགོས་ཏེ། གནའ་དུས་བོད་བརྒྱུད་ནང་བསྟན་གྱི་རྗེས་སུ་ཞུགས་པ་གང་དག་ཕྱི་ནས་དད་པ་ཐོབ་པ་ཞིག་ཡིན་མིན་ལ་མ་ལྟོས་པར་སྔོན་གོམས་བག་ཆགས་དང་། ཕྱིའི་ཁོར་ཡུག་གི་ཆ་རྐྱེན་གཉིས་ཐད་ནས། ཆོས་ཚུལ་ལ་ཡང་ལྡོག་ཏུ་མེད་པའི་དད་པ་བརྟན་པོ་རང་ཆས་སུ་ཡོད་པ་འབའ་ཞིག་ཡིན་པས། གསང་སྔགས་དར་ཁྱབ་ཤིན་ཏུ་ཆེ་བའི་ཤུགས་ཀྱིས་རིམ་བཞིན་གདུལ་བྱ་སྣོད་དུ་རུང་མིན་ལ་ཡང་བརྟག་པ་མེད་པར། མདོ་སྔགས་ཟུང་དུ་འབྲེལ་བར་སློབ་རྐྱང་ཐུགས་ལ་བཞག་པའི་འཆད་ཚུལ་བྱུང་བས། ཕྱིས་ཀྱི་ལམ་རིམ་འགྲེལ་མཛད་ཕལ་མོ་ཆེ་བླ་མ་སངས་རྒྱས་ཡིན་པས། ཚུལ་འདི་ལམ་རིམ་གྱི་སྤྱི་ཁྱབ་ཀྱི་ཆ་ཤས་ལྟ་བུར་རིམ་པར་སྤེལ་བས། ཐོག་མའི་རྨང་གཞི་ཉམས་ལེན་མདོ་ལུགས་རྐྱང་པའི་ལམ་ནས་ཁྲིད་སྲོལ་ཆེས་དཀོན་པར་གྱུར་པས། ལམ་རིམ་འཇམ་དཔལ་ཞལ་ལུང་གི་གཞུང་འདིར་ཡང་གསང་སྔགས་ཀྱི་ཤན་ཤོར་བས་ལུགས་འདི་ཀའི་ཕྱག་ལེན་དང་ཅུང་ཟད་མི་མཐུན་པར་གདའ་ཞེས་ཟུར་ཟའི་གསུང་ཞིག་འོག་ཏུ་འབྱུང་བར་གདའ། སྔོན་འགྲོའི་ལམ་གྱི་རིམ་པ་རྣམས་ལ་བློ་སྦྱོང་བའི་ཚུལ་རྣམས་གསང་སྔགས་ཉམས་ལེན་སྐབས་སུ་ཡང་འདོར་དུ་མི་རུང་བས་སྔགས་དང་ཐུན་མོང་བར་གྱུར་པས། ཐུན་མོང་ལམ་སྦྱང་ཞེས་གྲགས་ཤིང་། ལམ་རིམ་ཆེན་མོ་སོགས་ཕལ་ཆེ་བས་སྤྱོད་པ་སྤྱི་བླུགས་དང་། རྡོ་རྗེ་ཐེག་པར་སློབ་ཚུལ་གྱི་ཁྲིད་ཐབས་རང་ལ་དགོངས་ནས། སྔོན་འགྲོར་བཤེས་གཉེན་བསྟེན་ཚུལ་དེ་ལྟར་གསུངས་པས་དོན་དུ་སྔགས་ཀྱི་སྔོན་འགྲོར་གྱུར་ལ། གལ་ཏེ་སྐྱེས་བུ་ཆུང་ངུ་རང་མཚན་འབའ་ཞིག་ཡིན་ན། མགོ་ལ་བཤེས་གཉེན་བསྟེན་ཚུལ་ཨེ་དགོས་སྙམ། དེ་མིན་སྔགས་ཀྱི་ཉམས་སུ་ལེན་ཚུལ་ལམ་རིམ་དང་ཐུན་མོང་བར་སྦྱོར་དུ་མེད་པས། ལམ་ཐུན་མོང་བའི་རྒྱུད་སྦྱངས་ཟིན་པ་ཞིག་ནས་ཐུན་མོང་མ་ཡིན་པ་གསང་སྔགས་ལ་གཞི་ནས་འཇུག་དགོས་པའི་ཕྱག་ལེན་གཙང་མ་དེ་བཞིན་ཕྱིས་སུ་ཕལ་ཆེར་གསུང་སྒྲོས་དང་། ཡིག་ཐོག་ཙམ་དུ་ལུས་ལ་ཁད་དུ་གྱུར་པ་ཤིན་ཏུ་ཕངས་པའི་རང་བཞིན་འདི་བཞིན་སླར་གསོ་བྱ་གལ་ཆེ་བས། ལྷག་པར་དུ་དེང་དུས་ཧི་མ་ལ་ཡའི་རི་རྒྱུད་དུ་གནས་པ་རྣམས་དང་། སོག་རིགས་སྡེ་གཏོགས་དང་བཅས་པའི་མི་རབས་གསར་བ་རྣམས་ནས་ཕ་མེས་ཀྱི་གོམས་གཤིས་འཇགས་ཏེ། བོད་བརྒྱུད་ནང་པའི་རྗེས་སུ་འབྲང་བ་ཙམ་ལས། ཐོག་མར་ལམ་གཙོ་རྣམ་གསུམ་གྱི་རྒྱུད་ལེགས་པར་སྦྱངས་པའི་རྗེས་སུ་གསང་སྔགས་ཀྱི་ཚུལ་ལ་ཡིད་ཆེས་ངེས་པ་རྙེད་ནས་ཉམས་སུ་ལེན་མཁན་དཀོན་པ་དང་། ཡང་སྒོས་ཆོས་དང་རིག་གཞུང་གི་རྒྱབ་ལྗོངས་ཐ་དད་ཅན་གྱི་འཛམ་གླིང་མི་རིགས་དཀར་ནག་སེར་གསུམ་ཁོངས་ནས་ནང་པའི་ཆོས་ལ་དོ་སྣང་རྒྱ་ཆེར་བྱེད་པོ་འབྱུང་བའི་སྐབས་འདིར། རྟེན་འབྱུང་དང་ལྟོས་གྲུབ་ཀྱི་རྒྱུ་མཚན་ལ་བརྟེན་ནས་བདེན་གཉིས་དང་བདེན་བཞིའི་རྒྱུ་འབྲས་ཀྱི་རིམ་པ་རྣམས་ལས་བརྩམས་ཏེ། སྐྱབས་སུ་འགྲོ་ཚུལ་སོགས་རིམ་གྱིས་ཁྲིད་ནས་ལམ་ཐུན་མོང་བའི་རྨང་གཞི་ཚུགས་ཐུབ་དགོས་པ་མ་གཏོགས། གང་དག་ལམ་ཐུན་མོང་བ་ཙམ་ལ་བློ་ཁ་ཕྱོགས་འགོ་ཚུགས་མིན་མཚམས་ཤེད་དེ་མ་ཐག་པར། ཁྱོད་ཀྱིས་བླ་མ་སངས་རྒྱས་དངོས་སུ་ལྟ་དགོས་ཚུལ་གདམས་ན། མདོ་ལམ་རྐྱང་བར་མོས་པའི་རིགས་དང་རེ་ཞིག་མདོ་ལམ་ཙམ་ཞིག་ཉམས་སུ་ལེན་ནུས་པ་རྣམས་ཀྱང་སྔགས་ལ་བཙན་ཐབས་སུ་སྐྱེ་བར་དོན་གྱིས་སོང་བར་མ་ཟད། རེ་ཞིག་བློ་ལ་མ་ཤོང་བར། ཀླན་ཀ་འཕེན་བྱེད་དུ་འགྱུར་བཞིན་པ་མཐོང་ཆོས་ཡིན་ལ། བླ་མ་སངས་རྒྱས་ཡིན་དགོས་པའི་རྒྱབ་ལྗོངས་བཤད་ན་མ་སྨད་གསང་སྒྲོག་གི་ཉེས་པ་མི་འབྱུང་བའི་ངེས་པ་ག་ལ་ཡོད། ལྷག་པར་བླ་མ་བསྟེན་ཚུལ་ལོག་ན་འགལ་ཚབས་ཅན་དུ་འགྱུར་ཏེ། དམྱལ་བར་ལྟུང་ཚུལ་འཇིགས་སྐུལ་དུ་མངོན་པར་འགྱུར་བའི་སྲོལ་རྒྱུན་གྱི་འཆད་ཐབས་རིགས་ནི། འཇིག་རྟེན་བྱེད་པོའི་དགོངས་པ་དང་འགལ་ན་དམྱལ་བར་ལྟུང་བའི་འཆད་ཐབས་རྣམས་དང་མཚུངས་པར་འགྱུར་སྲིད་པས། དེས་ན་ནང་པའི་ཆོས་ནི། རིག་པའི་དཔྱད་བཟོད་ཡིན་པའི་གྲགས་པ་ཚིག་ཙམ་དུ་ལུས་ཏེ། རྒྱུ་མཚན་ལ་བརྟེན་མི་དགོས་པས། ཆོས་ལུགས་རྣམས་ལ་ཞེན་པ་ལོག་པའི་སྐྱེ་བོ། ནང་ཆོས་ལ་བློ་མིག་ཕྱོགས་མ་ཐག་ནས་ཕྱིན་ཅི་ལོག་ཏུ་སེམས་བཞིན། ཚེ་འདིར་ཡིད་ཆེས་འབྱུང་བའི་སྒོ་བརྒྱ་འགག་བྱེད་ཕན་ལས་གནོད་གཞིར་འགྱུར་ཉེན་དང་མ་རྟོགས་པ་དང་། ལོག་པར་རྟོག་པའི་རྐྱེན་ལས་དེ་རྣམས་ཀྱི་མོས་ཁམས་དང་རེ་ཞིག་མི་མཚུངས་པའི་གཞན་དོན་མི་འགྲུབ་པར་བརྟེན། ལམ་རིམ་མདོ་ལུགས་རྐྱང་པའི་ཉམས་སུ་ལེན་ཚུལ་དང་ལམ་རིམ་སྔགས་དང་འབྲེལ་ནས་ཉམས་སུ་ལེན་ཚུལ་སོ་སོར་དབྱེ་ན། ལམ་ཐུན་མོང་བ་དང་ཐུན་མོང་མ་ཡིན་པ་སྤྱི་དང་བྱེ་བྲག་གང་ལ་ཡང་སློབ་པར་མོས་པ་རྣམས་ལའང་ཀླན་ཀ་མི་འབྱུང་བར་འཇུག་པ་བདེ་ཞིང་དོན་དང་མཐུན་པ་ཡིན། བོད་གངས་ཅན་གྱི་ལྗོངས་སུ་རྣལ་འབྱོར་བ་རྗེ་བཙུན་མི་ལ་བཞད་པའི་རྡོ་རྗེ་དང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལྟ་བུ་མཁས་པ་དང་གྲུབ་པའི་སྐྱེས་བུ་དམ་པ་དེ་རྣམས་དང་། དེ་མིན་གྱི་བླ་མ་རྣམས་གཞོན་ནུའི་གནས་སྐབས་ནས་སངས་རྒྱས་ཀྱི་སྤྲུལ་པ་ཡིན་ཚུལ་བརྗོད་ན། དེ་ངོ་མཚར་ཆེ་རྒྱུ་གང་ཡང་མེད། དེ་ལས་ཐུན་མོང་གདུལ་བྱའི་སྣང་ངོར། མིའི་མངལ་ནས་རང་རེ་ལྟ་བུ་མི་ཕལ་པར་འཁྲུངས་པ་མ་གཏོགས་སྐུ་ལ་འོད་འདོམ་གང་འཁྲིས་ནས་བྱུང་བ་ཞིག་མ་ཡིན། རིམ་བཞིན་སྟོན་པ་བཀའ་དྲིན་ཅན་གྱི་རྗེས་སུ་འབྲངས་ནས། སློབ་གཉེར་ཐོས་བསམ་སྒོམ་སྒྲུབ་དང་ཚོགས་བསགས་སྒྲིབ་སྦྱོང་གི་དཀའ་སྤྱད་སྙིང་རུས་མཛད་ནས་མི་ཀུན་དང་མཐུན་པའི་གནས་སྟངས་དེའི་ཐོག་ནས་རྟོགས་པ་ལྷ་དང་མཉམ་ན་ཡང་། སྤྱོད་པ་མི་དང་མཐུན་དགོས་ཞེས་བཤད་སྲོལ་ཡོད་པ་བཞིན་དུ་གནང་བའི་གྲུབ་འབྲས་སུ་རྩོད་མེད་ཡོངས་གྲགས་ཀྱི་ཐོག་ནས་མཁས་བཙུན་བཟང་པོ་ཡོན་ཏན་ལྡན་པ་མཇལ་རྒྱུ་ཡོད་པས། སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ། རང་གཞན་གྱི་དོན་གཉིས་མཐར་ཕྱིན་པ་བྱུང་བ་འདི་རྣམས་སྤོབས་པ་སྐྱེ་འོས་པ་རེད། རང་རེས་དེ་རྣམས་ལ་ཁ་མིག་ཡར་ལྟ་བྱས་ནས་དེ་ལྟར་སྒྲུབ་མི་ཐུབ་པ་ཅི་ཡོད་སྙམ་པའི་ཐོག་ནས་འབད་བརྩོན་བསྐྱེད་དགོས།